ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ད་ང་ཚོ་ད་ལྟ་དགའ་དགའ་གི་གྲོགས་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ལ་བེ་བི་ཆུང་ཆུང་ཞིག་སྐྱེས་ཡོད་རེད། ཁོ་རང་ཐུག་ག་བེ་བི་དེ་ཐུག་ག་འགྲོ་བསྡད་ཡོད། ང་ཚོ་དེ་རིང་ཨ་ནི་ལས་སླ་པོ་ཐུག་མི་འདུག་ཨ་ནི་འོ་འདི་ཐུག་ག་འགྲོ་བསྡད་ཡོད། སོ་ཡ་ད་ད་གཉིད་སྐབས་དེང་སང་ཨ་ནི་གཉིད་བྲོ་བྲོ་བྱེད་དེ་ཤག་ད་གཉིད་བྲོ་བྲོ་བྱེད་དེ་ག་འདྲ་བྱེད་ཡོད། ཡ་རྣམ་པ་ཚོ་གཟིགས་དང་། ད་ཁོ་གི་བསྡད་ས། ད་ལྟ་གྲོགས་པོ་དེ་གི་བསྡད་ས་དེ་དཔེ་ས་ཆ་སྙིང་རྗེ་མོ་ཅིག་ཆགས་བསྡད་ཡོད་རེད། ཟུར་ཟུར་ལ་བྱས། ཨ་ནི་མཚོ་འགྲམ་ལ་བྱས། ཧང་སང་སྐྱིད་མདོག་ཁ་པོ་ཡོད་རེད། ང་ཚོ་ལོ་གཅིག་ལ་ཚར་གཅིག་ཁོ་འགྲམ་ལ་སླེབས་ཐུབ་པ་ཅིག་ཡོད། ཁོ་རང་ཚོ་ཡང་སེ་ཡང་སེ་སླེབས་ཀྱི་ཡོད་རེད། ཁོ་རང་དང་ཁོ་རང་སྐྱེ་དམན། ཡིན་ནའང་ང་གཉིས་ཕར་ཞེ་དྲག་འགྲོ་ཐུབ་ཀྱི་མི་འདུག་སོ་ཡ། ཡེས། ད་ཁོ་ཚོ་ནང་སླེབས་སོང་། ཨ་ནི་ང་སྤུ་གུ་པང་བསྡད་ཡོད། སྤུ་གུ་དེ་ཟླ་བ་2་ཟིན་སོང་། ད་ཁོ་ཚོ་ཁ་ལག་ཁོ་ཚོ་ལུང་པའི་ཁ་ལག་འདྲ་པོ་ཅིག་རེད་ཤག་ཡ་ཨ་ནི་དེ་ཁ་ལག་བླུགས་བསྡད་མཁན་དེ་གྲོགས་པོ་དེ་རེད། ཨ་ནི་མཐའ་མ་དེ་ལ་ད་པར་ཁ་ཤས་ཤིག་བརྙན་འཕྲིན་རིང་པོ་དེ་འདྲའི་མང་པོ་རྒྱག་ཡ་རག་མ་སོང་། སོ་ཡ་པར་ཁ་ཤས་ཤིག་དེ་མ་ཤེར་བྱེད་ཀྱི་ཡོད། So guys, hope you guys like it and don't forget to subscribe.